ཡིན་གྱི་བཀྲ་ཤིས་རེ་རེ་ད་སྐལ་བཟང་ང་འཛིན་གྲྭ་གཉིས་པའི་སློབ་མ་སྐལ་ལྡན་སྨིན་འཛོམས་ཡིན། ངས་དེ་རིང་དཔེ་ཀློག་ཅིག་གཟིགས་འབུལ་ཞུ་རྒྱུ་ཡིན་པས་ཐུགས་སྤྲོ་བ་ཡོང་བའི་རེ་བ་ཡོད། ཀློག་རྒྱུའི་དེབ་འདི་པོ་ཏཱ་ལའི་ལོ་རྒྱུས་ཀྱིས་བྱས་པའི་སྙན་དེབ་རེད། འདི་ལ་ཤོག་གྲངས་26་འདུག་ང་ཡི་དེབ་འདི་ཚར་གསུམ་ཀློག་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོས་སྤོ་བོ་སྟག་རི་གཉན་གཟིགས་ཀྱི་སྐབས་སུ་འཕན་པོ་དང་ཧ་ཤ་ཐང་དཀར་ཟིང་པོ་ཞང་ཞུང་སོགས་རྒྱལ་ཁབ་མང་པོ་དབང་འོག་ཏུ་བསྡུས། རྒྱལ་ཁབ་དེ་ཚོའི་རྒྱལ་པོ་ཚང་མས་བོད་ཀྱི་རྒྱལ་པོ་སྟག་རི་གཉན་གཟིགས་ལ་གུས་ཞབས་ཆེན་པོ་ཞུས། དེ་ནས་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱི་གྲུ་གུ་སོགས་ཏེ་རྒྱལ་ཕྲན་མང་པོ་དང་འཕན་པོ་དང་ཀོང་པོ་ལྟ་བུ་བོད་ཀྱི་ཡུལ་ཕལ་ཆེ་བར་དབང་བསྒྱུར། འོན་ཀྱང་རྒྱལ་པོ་ལ་མི་དགའ་བའི་བློན་པོ་འགའ་ཤས་ཀྱིས་གཟེར་དྲུག་པ་ནས་རྒྱལ་པོ་གནམ་རི་སྲོང་བཙན་བཀྲོངས། ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ཐོད་ཀྱི་རྒྱལ་ས་ཡ་གླིང་ཁུལ་གྱི་དབུ་ལུ་མར་ལྷོ་རྒྱ་མ་ཕོ་བྲང་བྱམས་པ་མི་འགྱུར་གླིང་དུ་འཁྲུངས། ཁོང་གི་ཡུམ་གྱི་མཚན་ལ་དྲི་ཟ་ཐོ་ཀ་མ་ཟེར། ཡབ་རྒྱལ་པོ་གནམ་རི་སྲོང་བཙན་བཀྲོངས་པའི་རྗེས་སུ་དགུང་ལོ་13་ཡིན་པའི་རྒྱལ་སྲས་སྲོང་བཙན་སྒམ་པོས་ཕྱི་ལོ་629་ལོར་ཡུལ་གྱི་རྒྱལ་པོ་མངའ་གསོལ། རང་གི་ཡབ་མེས་ཚོའི་དབང་འོག་ཏུ་བསྡུས་པའི་རྒྱལ་ཕྲན་རྣམས་ལ་དབང་བསྒྱུར་ནན་པོ་གནང་སྟེ་བོད་ཁབ་ཕལ་ཆེ་བ་གཅིག་ཏུ་བསྒྲིལ་ནས་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཅིག་ཏུ་གྱུར་གནང་རྗེས། སྐབས་ཤིག་ལ་རང་གི་རྒྱལ་ས་བོད་ཀྱི་ས་གནས་ཡག་ས་ཞིག་ཏུ་སྤོ་རྒྱུའི་ཐག་གཅོད་གནང་བྱུང་བ་ལྟར། རྒྱལ་པོ་རང་ཉིད་ས་གནས་གང་སར་གཟིགས་པར་ཕེབས་ཏེ་སྐྱིད་ཤོད་གཙང་པོ་ཤར་ནས་ནུབ་ཏུ་རྒྱལ་སའི་ལུང་པའི་རྒྱ་ཆེན་པོ་དེ་གཟིགས་པ་དང་ཐུགས་ལ་བབ་པོ་བྱུང་། ཡུལ་དེ་སྐྱིད་ཤོད་ཟེར་བ་དེ་ཡིན། ད་ནི་རི་མང་པོ་ཡོད་ཅིང་ཆུ་དང་མཚེའུ་ནགས་ཚལ་བས་བྱ་ནི་བྱ་དང་རི་དྭགས་མང་པོ་ཡོད། བྱ་དང་རི་དྭགས་མང་པོ་ཡོད་བྱུང་། ཁོར་ཡུག་ཧ་ཅང་མཛེས་པོ་དང་གུ་ཡངས་པོ་ཡོད་པ་ཟེར་ཡོད། ཅེས་དེ་སྐྱིད་དུ་རི་ཆུང་ཆུང་གསུམ་པོ་ཡོད་པ་ལྟར་གཟིགས་ནས་རྒྱལ་ས་ཡ་གླིང་ནས་སྐྱིད་ཤོད་དུ་སྤོ་རྒྱུའི་ཐག་གཅོད་གནང་། ཐུགས་རྗེ་གནང་།